བཀྲ་ཤིས་བདེ་ལེགས། སླར་ཡང་འབྱོར་མེད་ལ་སོགས་ཚང་མ་ལ། དེ་རིང་ད་ནང་ང་ཚོ་ད་ཕྱི་ཆོས་ཀྱི་ཉིན་མཐའ་མ་འདྲ་བོ་ལ་ནས་ད་སང་ཉིན་མཐའ་མ་འདྲ་བོ་ཆགས་བསྡད་ཡོད་རེད། འདིའི་སྔོན་ལ་ཉི་མ་གཅིག་གི་སྔོན་ལ་གཅོད་ཚོགས་གཅོད་བཏང་ཡ། འདི་ཡིན་དུས་འདི་སང་ཉིན་གཅོད་བཏང་ཡ་དེ་ང་རང་ཚོ་ཁྱེར་བསྡད་དུས། ད་འདུ་ཁང་ཚོ་གཙང་མ་གཙང་མ་བཟོས་ད་ན་དེ་ནི། བཙུན་མ་རྣམ་པ་བཞུགས་ས་དང་ཆ་ཚང་གཙང་མ་བཟོས་ཚར་སོང་། སྤྱིར་བཏང་དེ་རིང་གུང་སེང་རེད། ནས་ནས་ཡང་དེ་ནི་སང་ཉིན་གྱི་ཆེད་དུ་གཙང་མ་བཟོས་ནས་དེ་ཚོ་ཆ་ཚང་སྒྲིག་དགོས་དོན་ད་ན་ང་ཚོ་ད་གིན་ཞོགས་ཇ་འཐུང་ནས་ཆུ་ཚོད་8པ་ནས་དེ་ལས་ཀ་ལས་སོ་ལས་ཨ་ནི་ཕལ་ཆེར་ཚར་སོང་ད། ད་ན་ཚོགས་ཁྲིད་ཡ་དེ་དེ་ལྷག་དེ་ཡོད་དེ་སླེབས་མ་སོང་། ཨ་ནི་ད་ན་ངས་དེ་ཁོང་རྣམ་པ་ལས་ཀ་ལས་བསྡད་པ་དང་དེ་འདི་ས་དེ་ཚོ་ང་ཚོ་ག་འདྲ་ཙི་ཙི་སྒྲིག་ཡོད་མེད་ཁྱེད་རྣམ་པ་ལ་སྤྱན་འབུལ་ཅིག་ཞུ་གོ། ཡ་ད་ང་ཚོ་སང་ཉིན་ཚོགས་པ་ཆེད་དུ་ཚོགས་སྒྲིག་རེད་ཤག་ལོག་ལ་ཕེབས་པ་ལ་དགའ་བསུ་ཞུ། ཨ་སང་ཉིན་སྐད་ཆ་བཤད་ཡ་དེ་ལོག་ལེགས་རེད་བཤད་ད་ཡ། ཡ་མི་གཉིས་བཤད་དེ་སི་གཏམ་བཤད་ཀྱི་ལོ་སུ་སེམས་སྐྱོ་ནི་ཉེ། ཆོས་སུ་ཡོན་ཏན་ཀུན་འབྱུང་། ཆོས་སུ་ཡོན་ཏན་ཀུན་འབྱུང་གི་ཚོགས། མཆོད་པ་འདི་རེད་མཆོད་པ། ཐང་ཆད་སོང་ད་ལས་ཀ་ལས་ནས། ཐང་ཆད་སོང་། ད་ང་བས་ང་ཚོ་ཆུ་ཚོད་8པ་ནས་འགོ་བཙུགས་རོགས། ཆུ་ཚོད་8པ་ནས་འགོ་བཙུགས་ནས་ད་ན་ཆ་ཚང་ཚར་སོང་། བཞུགས་ས། བཙུན་མ་རྣམ་པ། ང་ཚོ་ཚང་མ་མགྱོགས་པོ་ལོག་འགྲོ་གི་འཇིགས་དགོས་སོང་ངས་ཨ། དབུ་མཛད་རྣམ་པ་སློབ་དཔོན་གཅིག་དབུ་མཛད་རྣམ་པ་བཞི་བཞུགས་ས་དེ་རེད། དེ་ནས་འདི་ཆ་ཚང་རྒྱབ་ལོགས་ནས་ཚོགས། ད་འདི་ཚར་ཡོད་མ་རེད། ད་ན་འདི་ཚོགས་ཆ་ཚང་ཚོགས་ཆ་ཚང་སླེབས་མ་ཟེར་བ། ནས་མཆོད་པ། ཆོས་ཚོགས་ཡོན་ཏན་ཀུན་འབྱུང་གི་མཆོད་པ་དེ་དེ་རེད། ཕྱོགས་གཅིག་དེ་དེ་ཕྱོགས་ལ་རེད། འདུ་ཁང་། བཀའ་བློན་ཚོགས་ཀྱི་དུས་གྲོལ་ན། ང་ཚོ་ཚོགས་པ་ཚོ་གི་གྲ་སྒྲིག་བྱས་ཚར་ནས་བསྡད་དུ་ཡོད། དེ་ང་ཚོ་གི་ཨ་ནི་སྤྱི་ཁྱབ་སྒྲོལ་མ་ལགས་རེད། གོང་མ་དེ་ལས་ད་ལྟ་ངས་ང་ཚོ་ཉིན་གུང་བར་དུ་ཚར་ནས་ནི་ཚོགས་དེ་མ་སླེབས་ནས་སྒུག་བསྡད་ཡིན་པ། ད་ད་ན་སླེབས་ཤག་ནི་ད་ཆ་ཚང་ཚང་མ་ཡར་མར་བྱས་ནས་འགྲིག་ཚར་སོང་། ད་ཕལ་ཆེར་སང་ཉིན་གྱི་ཆེད་དུ། ད་ཚང་མ་དེ་ལ་ཚར་ནས་བསྡད་བསྡད་ཤག་ལགས་སོ། དེ་ནས་ད་སང་ཉིན་ང་ཚོ་ཚོགས་པ་དེ་ཚོགས་ཡ་རེད་ར། ཨ་ནི་ངས་ག་ཚོད་ཚོགས་ཡ་ར་ན་ཨ་ནི་དེའི་རྗེས་ཀྱི་བརྙན་ཐུང་འདི་བཟོས་ནས་བླུག་གོ། ཡིན་ན་ཡང་སང་ཉིན་ང་ཚོ་ཚོགས་པ་ཚོགས་བསྡད་དོན་ནི་གཅིག་བྱས་ཕལ་ཆེར་ང་བཟོ་ཡ་རག་གི་མ་རེད། ག་ཚོད་རག་སོང་བས་ན་ཨ་ནི་ཁྱེད་རྣམ་པ་ལ་སྤྱན་འབུལ་ཞུ་གོ། ལགས་སོ། སེམས་ཅན་རྣམ་པ་ལ་ཡིན་ཚང་མ་ལ།